འཛིན་གྲྭ་གཉིས་པ་སྤུ་གུ་ཚོ་དེ་མིག་ལྟ། ང་ཚོ་འདི་ཀློག་ཡ་རེད། དེ་རིང་ཡི་གེ་ག་རེ་ཀློག་གི་རེད་ཟེར་ན། གླེང་མོལ་ཟེར་ཡ་དེ་རེད། གླེང་མོལ་ཟེར་ཡ་དེ་གི་ཀློག་པ་ལ། གླེང་མོལ་ཟེར་ན་སྐད་ཆ་བཤད་པ་བྱེད། སྐད་ཆ་བཤད་དུས་ཙམ་པ་ལ་ད་མི་གཉིས་དགོས་རེད་བ། ཉུང་མཐའ་ལ། སྐད་ཆ་བཤད་དུས་མི་གཉིས་ཡོད་རེད། མི་གཉིས་དེ་གི་མིང་ག་རེ་རེད་ལབ་ན། ཚེ་རིང་ཟེར་ཡ་ཅིག་འདི་རྗེས་ལ་ཡ་ག་རེ་འདུག་སྒྲོལ་མ་ཟེར་གི་འདུག་བ། ཚེ་རིང་དང་སྒྲོལ་མ་གཉིས་བར་ལ་སྐད་ཆ་བཤད་དགོས་པ་རེད། དེའི་སྐད་ཆ་བཤད་དེ་ལ་ཡང་ང་ཚོས་ག་རེ་ཟེར་གི་རེད་ཟེར་ན། གླེང་མོལ། གོ་སོང་བས། ཚེ་རིང་དང་སྒྲོལ་མ་གཉིས་ཀྱི་བར་ལ་གླེང་མོལ་བྱས་པ་ཟེར་ལབ་རེད་བ། ད་ཡིན་ན་ད་ང་ཚོ་ཡི་གེ་ག་འདྲས་སྐད་ཆ་ག་འདྲས་བཤད་ཀྱི་འདུག་ཀློག་གི་འདུག་མིག་ལྟ། དང་པོ་ཚེ་རིང་སྐད་ཆ་བཤད་ཀྱི་རེད་བ། དེ་ཚེ་རིང་སྐད་ཆ་བཤད་ཀྱི་རེད་ད། ཚེ་རིང་ག་རེ་ལབ་པ་ཟེར་ན། སྒྲོལ་མ་ལགས། ཁྱེད་རང་ག་པར་ཕྱིན་པ་ཡིན། དེ་ནི། སྒྲོལ་མས། ལགས། ང་ཚོ་རྩེད་མོ་རྩེ་བར་ཕྱིན་པ་ཡིན། ཚེ་རིང་གིས། རྩེད་མོ་ག་རེ་རྩེ་བ་ཡིན། སྒྲོལ་མས། ང་ཚོས་གཞས་ཉན་པ་དང་། ཡར་མར་རྒྱུགས་ནས་གནམ་ལ་མཆོངས་པ། གད་མོ་བགད་དེ་སྐྱིད་པོ་ཞེ་དྲག་བྱུང་སོང་། དེ་ནས་ཚེ་རིང་གིས། ཨ་ལས། བྱས་ན་ཁྱེད་རང་ཚོ་སྐྱིད་པོ་བྱུང་འདུག་སྒྲོལ་མས། ཚེ་རིང་ལགས། ཁྱེད་རང་གིས་ག་རེ་བྱས་ནས་བསྡད་པ་ཡིན། དེ་ནས་ཚེ་རིང་གིས། ངས་ཨ་མ་ལགས་ལ་ཁ་པར་བཏང་བ་ཡིན། དེ་ནས་ངས་དེབ་ཀློག་པ་ཡིན། དེ་ཡི་རྗེས་ལ་ང་གཉིད་ཤོར་འདུག་སྒྲོལ་མས། འོ་རེད། ཁ་ཞེ་དྲག་སྐོམ་བྱུང་། ཆུ་འཐུང་བར་འགྲོ་གི་ཡིན། ཚེ་རིང་གིས། ལགས་སོ། རྗེས་ལ་མཇལ་ཡོང་། སྒྲོལ་མས། རྗེས་ལ་མཇལ་ཡོང་། ད་ག་རེད། ད་ཁོ་རང་གཉིས་བར་གླེང་མོལ་བྱས་པའི་སྐད་ཆ་རེད། འདུག་ཟེར་ན་ད་ཡང་བསྐྱར་ཡང་བསྐྱར་ད་ངས་ཀློག་མི་དགོས་པ་བྱས། ཁྱེད་རང་ཚོ་ཡང་བསྐྱར་ཡང་བསྐྱར་བཏང་ཡ་ཡོད་རེད་བ། འདུག་སེ་བཏང་ཀློག་རོགས་བྱེད། ལགས་སོ། ང་དེ་བཞག་ཡ་ཡིན།